ཁྱོད་རང་འདི་ཡིན་ད། སེམས་ཅན་རྒྱལ་པོའི་བུ་མོ་འདི་ཡིན་ད། ཉིན་གུང་བདེ་ལེགས། ཉིན་གུང་བདེ་ལེགས། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་སེམས་ཅན་ཡིན། ཁྱེད་རང་གི་ཚུར། མཚན་ལ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་འཇིགས་མེད་ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཡ། མཚོ་མོ། བསྟན་འཛིན་མཚོ་མོ་ཁྱོད་རང་སྐད་བཀག་ཤག You are muted. ང་གཉིས་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་པ་ཡིན། ཁྱེད་རང་ག་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ཡ་ཡ། ཁྱོད་གཉིས་འདི་འདྲི་ས་རེད། འདི་འདྲི་ས་རེད། ང་གཉིས་དུས་ཚོད་ཞེ་དྲག་མི་འདུག་ར། ཚང་མ་གཅིག་འགྲོ་ཐུབ་ཀྱི་འདུག་ལྟ་གོ། ཡ་ཡ། ཨ་ནི་དེའི་རྗེས་ལ་འདི་ཡིན་ད། ཀརྨ་ཚེ་དབང་ལྷ་མོ་དང་དེ་གཉིས་ཡིན་ད། དེ་ངག་དབང་བསྟན་འཛིན་ཉི་མ་བཟང་པོ། ཉི་མ་བཟང་པོ་གཉིས། ཡ་ཁྱོད་གཉིས་འདི་ལས་མ་ཡིན་ད། དང་པོ་ཉི་མ་བཟང་པོ་ཁོ་ལ་དྲི་བ་བསྐུལ་ད། ཀརྨ་ཚེ་དབང་ལྷ་མོ་ལ། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ངའི་གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་སྡོད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནས་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ངས་ཉི་ཧོང་ལ་འགྲོ་མ་མྱོང་། འགྲོ་མ་མྱོང་། ཉི་ཧོང་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད། ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཞུ་ཡང་རྗེས་སུ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཨོ་ཡ། ཨ་ནི་བསྟན་འཛིན་མེ་ཏོག་དང་འདི་བསྟན་འཛིན་ཆོས་སྐྱིད་གཉིས་ད། ཡ་ཨ་ནི་དང་པོ་སུ་ཡིན། དང་པོ་བསྟན་འཛིན་མེ་ཏོག་ཡིན་ད། ཉིན་གུང་བདེ་པོ། ཁྱོད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཉིན་གུང་བདེ་ལེགས། ངའི་མིང་ལ། ངའི་མིང་། ངའི་མཚན། ཁྱོད་རང་འདི་བསྟན་འཛིན་ཆོས་སྐྱིད་ལ་འདི་འདྲི་ས་རེད། བསྟན་འཛིན་ཆོས་སྐྱིད། ངའི་མིང་བསྟན་འཛིན་ཆོས་སྐྱིད་ཡིན། ཉིན་གུང་བདེ་ལེགས། ངའི་མིང་ལ། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་མེ་ཏོག་ཡིན། ཁྱོད་རང་ལུང་པ་གང་ནས་ཡིན། ཁྱོད་རང་བོད་པ་ཡིན་ནམ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ལགས་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཡ་ཡ། ད་ག་རང་ད་ག་རང་དཔེ་ཡག་པོ། ཨ་ནི་དེ་རྗེས་ལ་བསྟན་འཛིན་ནོར་བཟང་དང་ཨ་ནི་བསྟན་འཛིན་གཡུ་སྒྲོན་ཀློག་ཐུབ་ས་རེད། ཀློག་ཐུབ་རེད། ཀློག་ཐུབ་རེད། ཡ་བསྟན་འཛིན་ནོར་བཟང་གིས་དྲི་བ་བསྐུལ་ད་ཁོ་ལ། བསྟན་འཛིན་གཡུ་སྒྲོན་ལ། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་སྡོད་ཀྱི་ཡོད། ཁྱོད། ངའི་གྲོགས་མོ། ངའི་གྲོགས་མོ་ ཉི་ཧོང་ལ། ཉི་ཧོང་ལ། བཞུགས་ཀྱི་ཡོད། བཞུགས་ཀྱི་ཡོད་རེད། ཁྱོད་རང་ག་པར་བཞུགས་ཀྱི་ཡོད། ག་པར་བཞུགས་ཀྱི་ཡོད། ད་རང་ཨ་ནི། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ནའང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་ག་པར་བཞུགས་ཀྱི་ཡོད། ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི། ལྡི་ལི་ལ། ལྡི་ལི་ལ་བསྡད་ཀྱི་ཡོད། ལྡི་ལི་ལ། སྐྱིད་པོ། སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱོད་རང་ཉི་ཧོང་ལ་ ཕེབས་མྱོང་ངམ། ཕེབས་མྱོང་ངམ། མྱོང་ངམ། མྱོང་ངམ། མ་ཡིན་ད་ཉ་ན་རོ་མྱོ་ང་མྱོང་། ཁྱོད་རང་ཉི་ཧོང་ལ་ཕེབས་མྱོང་ངམ། ད་རང་ཨ་ནི་བསྟན་འཛིན་ནོར་བཟང་། ང་ཉི་ཧོང་ལ་འགྲོ་མ་མྱོང་། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་ སྐྱིད་པོ་ཞེ་དྲག་ཡོད། ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། བཞུགས་ཨང་། རྗེས་སུ་མཇལ་ཡོང་། ལགས་སེ། རྗེས་སུ་མཇལ་ཡོང་། ག་ལེར་ཕེབས། ད་རང་། ཨ་ནི་གཞན་པ་ལྷག་ཡོད། སུ་ལྷག་ཡོད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་བི་ཌི་ཡོ་ཨོན་བྱེད་ཀྱི་མི་འདུག་བསྟན་འཛིན་ལྷ་མོ། ཁྱོད་བི་ཌི་ཡོ་ཨོན་བྱེད་ཀྱི་མི་འདུག་བི་ཌི་ཡོ་ཨོན་བྱེད་ཀྱི་མི་འདུག་བསྟན་འཛིན་ལྷ་མོ་གིས། ཨ་ནི་བསྟན་འཛིན། ཨ་ནི་གཞན་པ་ལྷག་ཡོད་མ་ར། གཞན་པ་ལྷག་བསྟན་འཛིན་དབང་མོ་སླེབས་མི་འདུག་ཨ། བསྟན་འཛིན་དབང་མོ། ང་ལོ་ཆུ་རེད། ལགས། རྒན་ལགས་ང་ལོ་ཆུ་རེད། བསྟན་འཛིན་དབང་མོ་ཆེ་རེད། ཤི་ལོ་ཆུ་རེད། ཤི་ལོ། ཨ་ལ་བསྟན་འཛིན་དབང་མོ་མི་འདུག་ཨ། རྒན་ལགས། རྒན་ལགས་ང་ཡང་བསྐྱར་ལོ་འདི་རེད། ང་ལོ་ཆུ་རེད། ང་ལོ་ཆུ་རེད། ཏིས་གོ། ང་ཡང་བསྐྱར་ལོ་འདི་རེད། བསྟན་འཛིན་ལྷ་མོ་ཁྱོད་རང་རོགས་པ་སུ་དགོས། ཁྱོད་རང་མཉམ་དུ་གཅིག་ཀློག་ཡ་ར་ཞེས། གཞན་པ་ཀློག་ཚར་ཤག་ཁྱོད་རང་སུ་དགོས། བསྟན་འཛིན་ལྷ་མོ་གདོང་ཡ་ར་ད། You have to choose. ཀརྨ་ཚེ་དབང་ལྷ་མོ་བྱུང་ཅིག་གོ། ཡ་ཡ། ཀརྨ་ཚེ་དབང་ལྷ་མོ། བསྟན་འཛིན་ལྷ་མོ་ལ་དྲི་བ་བསྐུལ་ད། ཉིན་གུང་བདེ་ལེགས། ཁྱོད་རང་གི་མཚན་ལ་ག་རེ་ཞུས་ཡོད། ཉིན་བདེ་ལེགས། ངའི་མིང་ལ་སེམས་ཅན་ཡིན། ངའི་མིང་ལ་བསྟན་འཛིན་ལྷ་མོ་ཡིན། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ཀརྨ་ཚེ་དབང་ལྷ་མོ་རེད། ཡིན། ཁྱེད་རང་ལུང་པ་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། བསྟན་འཛིན་ལྷ་མོ་ལན་རྒྱག་ལན་རྒྱག་དེ། ང་ཉི་ཧོང་ནས་ཡིན། ང་བོད་པ་མིན། ང་ཉི་ཧོང་བ་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་བོད་པ་ཡིན་ནམ། ཀརྨ་ཚེ་དབང་ལྷ་མོ་ཁྱོད་རང་རེད་ད། ར་ཡིན། ང་བོད་པ་ཡིན། ང་ལྷ་ས་ནས་ཡིན། ཁོང་སུ་རེད། ཁོང་བོད་པ་རེད་དམ། ཁོང་ངའི་གྲོགས་མོ་རེད། ཁོང་ཡང་བོད་པ་རེད། ཁྱེད་རང་གཉིས་ག་པར་བཞུགས་ཀྱི་ཡོད། ང་རྒྱ་གར་ལ་བཞུགས་ཀྱི་ཡོད། གྲོགས་མོ་ཉི་ཧོང་ལ་བཞུགས་ཀྱི་ཡོད་རེད། ཁྱེད་རང་ག་པར་བཞུགས་ཀྱི་ཡོད། སྔོན་མ་ང་བོད་ལ་བསྡད་ཀྱི་ཡོད། ཡིན་ན་ཡང་དེང་སང་རྒྱ་གར་ནང་སྡོད་ཀྱི་ཡོད། རྒྱ་གར་ནང་ག་པར་བཞུགས་ཀྱི་ཡོད། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྡོད་ཀྱི་ཡོད། ལྡི་ལི་གི་ནོ། ལྡི་ལི་ལ། ལྡི་ལི་ལ་སྐྱིད་པོ་འདུག་གམ། ལྡི་ལི་ལ་སྐྱིད་པོ་འདུག་མཚམས་མཚམས་ལ་ཚ་བ་ཆེན་པོ་འདུག་ཁྱེད་རང་ཉི་ཧོང་ལ་ཕེབས་མྱོང་ངམ། ང་ཉི་ཧོང་ལ་འགྲོ་མ་མྱོང་། འོ་ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཡོད་རེད་དམ། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཉི་ཧོང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ལགས་སོ། རྗེས་མ་ང་ཉི་ཧོང་ལ་ཏན་ཏན་ཡོང་གི་ཡིན། ང་དཔེ་མཛོད་ཁང་ལ་འགྲོ་དགོས་ཀྱི་ཡོད། ཤོག་ཨང་། རྗེས་ལ་མཇལ་ཡོང་། ལགས་སོ། རྗེས་ལ་མཇལ་ཡོང་། ག་ལེར་ཕེབས། ཡ་ཡ་ཡ། ཨ་ནི་དཔེ་ཡག་པོ་འགྲོ་སོང་། ཚང་མ་འགྲོ་སོང་ར། ཨོ། ཡ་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 ཡ།